ལྷན་རྒྱས་སྐུ་ཁམས་བཟང་། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2153་རབ་གནས་མེ་རྟ་ལོའི་བོད་ཟླ་བདུན་པའི་ཚེས་8་ནས་14་བར་གྱི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་བཞུགས་པའི་ནང་། བོད་ཟླ་བདུན་པའི་ཚེས་8་ནས་ཚེས་14་བར་གྱི་བདུན་གཅིག་གི་རྩིས་ཁྲའི་སྐོར་ཞིབ་ཕྲ་ཞུ་བར། ཐོག་མར་བདུན་དེའི་ནང་གི་ཚེས་ཆད་མི་འདུག་པ་དང་། ཚེས་14་དེ་ལྷག་པོ་འདུག་ཚེས་ཆ་བཟང་བ་གསུམ་དང་འབྲིང་བ་གཅིག་འདུག་པས་དེ་དག་གི་སྐོར་ཞིབ་ཕྲ་ཞུ་བ་ན། བོད་ཟླ་བདུན་པའི་ཚེས་8་དང་སྤྱི་ཟླ་དགུ་པའི་ཚེས་20། རེས་གཟའ་ཕུར་བུའི་ཉིན་གྱི་གཟའ་སྐར་གཉིས་ཀྱི་འབྱུང་འཕྲོད་ཆེ་ཆུང་གཉིས་བཟང་བས་བསམ་པའི་དོན་གཉེར་ལས་དོན་གང་ཡང་མྱུར་དུ་འགྲུབ་པས། དེ་ཉིན་ལ་འཕྲོད་པའི་བྱ་གཞག་ཁག་ནི་ལྷ་གསོལ་བྱ་བ་དང་རླུང་རྟ་དར་ལྕོག་འཛུགས་པ། ལྷ་རྟེན་བཞེངས་པ། ཆོས་ལ་སྤྱོད་པ། མོ་རྩིས་རྒྱག་པ། ནད་པར་གཏར་སྲེག་རྒྱག་པ། སྔགས་བཟླ་བ། རབ་གནས་བྱེད་པ། སྦྱིན་སྲེག་དང་མེ་ཏོག་སྐྱེ་ཤིང་འཛུགས་པ་དང་ཞིང་ལ་ས་བོན་འདེབས་པ་བཅས་ལ་བཟང་བ་ཡོད། དེ་ཉིན་གྱི་འཛེམ་དགོས་པའི་བྱ་གཞག་ནི་དུར་གྱི་གནམ་སྒོ་དང་ཆུ་ཚགས་འཁེལ་བས་ཕུང་པོ་དུར་དུ་བཏབ་མི་རུང་བ་དང་འགྲིམ་འགྲུལ་མ་གནང་གོང་ཇ་ཚགས་ནང་ཆུ་བཙགས་པའི་རྡོ་ཆོད་དེ་ངེས་པར་དུ་གནང་དགོས། དེ་ཉིན་ས་རྟ་བི་ཏི་སྔ་དྲོ་ནམ་ལངས་པ་ནས་སྔ་དྲོ་ཆུ་ཚོད་8་དང་སྐར་མ་11་བར། ཕྱོགས་ལྷོ་ནས་བྱང་དུ་རྒྱུ་བའི་དུས་ཡུན་དེའི་བར་ཕྱོགས་དེ་གཉིས་བར་ཕན་ཚུན་ཁ་གཏད་དེ་ལས་དོན་འཛེམ་གནང་དགོས་པ་དང་། དེ་མིན་སྒྲུབ་ཆོས་སུ་བི་ཏི་རྒྱུ་བའི་ཕྱོགས་དེར་ཕྱག་རྡོར་སྐུའམ་ཐང་ག་འཕྱར། ཆོས་སུ་གནམ་ས་གནང་མཁན་འདོན་ཚེ་དེ་ཡི་ཉེས་པ་སེལ་ཐུབ་པ་ཡིན། རེས་གཟའ་ཕུར་བུ་ནི་ལོ་རྟགས་སྟག་ཡོས་གཉིས་ཀྱི་བླ་གཟའ་དང་། ལོ་རྟགས་བྱ་སྤྲེལ་གཉིས་ཀྱི་སྲོག་གཟའ་ཡིན་པས་ལོ་རྟགས་དེ་ཅན་རྣམས་ལ་ལྷག་པར་བཟང་། ཡིན་ན་ཡང་ལོ་རྟགས་གླང་། ལུག་ཁྱི། འབྲུག་བཞི་ཡི་གཤེད་གཟའ་ཡིན་པས་ལོ་རྟགས་དེ་ཅན་རྣམས་དེ་ཉིན་གལ་ཆེའི་ལས་དོན་སྣོན་མོ་འདོད་པ་འཛེམ་གལ་ཆེ་བ་ཡིན། བོད་ཟླ་བདུན་པའི་ཚེས་9་དང་སྤྱི་ཟླ་བརྒྱད་པའི་ཚེས་21། རེས་གཟའ་པ་སངས་ཉིན་གྱི་སྔ་དྲོ་ཆུ་ཚོད་9་དང་སྐར་མ་24་ནས་འབྱུང་འཕྲོད་བཟང་བའི་ཚེས་ཆ་འབྲིང་། དུས་དེ་ཙམ་ནས་ལྷ་གསོལ་གཏོང་བ་དང་རླུང་རྟ་དར་ལྕོག་འཛུགས་པ། ལྷ་རྟེན་བཞེངས་པ། རབ་གནས་བྱེད་པ། མོ་རྩིས་རྒྱག་པ། ཁྱིམ་གསར་འཛིན་པ། མཁར་བརྩིགས་པ། ཁྱིམ་སྤོ་བ། བག་མ་གཏོང་ལེན། རབ་ཏུ་བྱུང་བ། ལྷ་རྟེན་བཞེངས་པ། ཆོས་བཤད་པ། ས་བོན་བཏབ་པ། མོ་རྩིས་རྒྱག་པ། སྨན་སྦྱོར་བྱེད་པ་དང་དཀར་ཕྱོགས་རིམ་གྲོ་སོགས་གནང་ན་བཟང་། དེ་ཉིན་ས་རྟ་ཟིན་སྤུངས་སྔ་དྲོ་ཆུ་ཚོད་5་པ་ནས་ཉིན་གུང་ཆུ་ཚོད་12་དང་སྐར་མ་59་བར་ཕྱོགས་བྱང་ནས་ལྷོ་རུ་རྒྱུ་བའི་དུས་ཡུན་དེའི་རིང་ཕྱོགས་དེར་ཁ་གཏད་དེ་ལས་དོན་སྒྲུབ་མི་རུང་བ་དང་། ཡང་གལ་ཏེ་སྒྲུབ་དགོས་ཁེལ་ཚེ་དེའི་སྒྲུབ་ཆོས་སུ་པགས་ཀྱི་ར་ཀོ་ཞིག་བཟོས་ནས་དེ་ལ་མེ་ལོང་བཏགས་ཏེ་གླིང་དགུ་བྲིས་པ་དེ་ཟིན་སྤུངས་རྒྱུ་བའི་ཕྱོགས་དེར་ར་ཀོ་འཕྱར་བའི་ཟིན་སྤུངས་ཀྱི་ཉེས་པ་ཐོབ་ཀྱི་ཡོད། དེ་བཞིན་དབུས་ལ་འཁེལ་བས་ཚོང་ལས་དང་བག་མ་གཏོང་ལེན་དང་འབྲེལ་བའི་གོང་གསལ་ལས་དོན་ཆེ་ཁག་མ་བསྒྲུབས་གོང་ས་རྟ་དབུས་ལ་གི་སྒྲིབ་བཅོས་དེ་ངེས་པར་དུ་གནང་དགོས་པ་ཡིན། དེའི་ཆོས་སུ་པགས་ཀྱི་རུས་སྦལ་གྱི་གཟུགས་བརྙན་ཞིག་བཟོས་ཏེ་དེའི་ལྟོ་བའི་ནང་དུ་ཤོག་བུའི་སྟེང་ལག་གཟུགས་བྲིས་པ་ཞིག་བཅུག་སྟེ་དེའི་རྗེས་ལྟོ་བར་ཨང་ཀི་ལྔ་བྲིས་པས་ཐུབ་པ་ཡིན། རེས་གཟའ་པ་སངས་ནི་ལོ་རྟགས་བྱ་སྤྲེལ་ལུག་གསུམ་གྱི་བླ་གཟའ་དང་རྟ་སྦྲུལ་གཉིས་ཀྱི་སྲོག་གཟའ་ཡིན་པས་ལས་དོན་ལམ་འགྲོ་ཆེ་བ་ཡང་། ལོ་རྟགས་སྟག་ཡོས་གཉིས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་བ་ཡིན། དེ་ཉིན་གྱི་འཛེམ་བྱ་གཙོ་བོ་གཅིག་ནི། གཤིན་གྱི་གནམ་སྒོ་འཁེལ་བས་གཤིན་པོའི་ཆེད་དགེ་ལས་དང་སྟོན་མོ་མི་རུང་བ་ཡིན། བོད་ཟླ་བདུན་པའི་ཚེས་12་དང་སྤྱི་ཟླ་བརྒྱད་པའི་ཚེས་24་རེས་གཟའ་ཟླ་བའི་ཉིན་གྱི་འབྱུང་འཕྲོད་བཟང་བའི་ལྷ་གསོལ་བྱ་བ་དང་རླུང་རྟ་དར་ལྕོག་འཛུགས་པ། གོས་རྒྱན་རིགས་གསར་པ་གྱོན་པ་དང་རོལ་རྩེད་ལ་འཇུག་པ། བག་མ་གཏོང་ལེན། རང་ཁྱིམ་སྤོ་བ། བླ་མར་ཕྱག་ཡོན་འབུལ་བ། ཁྱིམ་གསར་འཛིན་པ། སྨན་སྦྱོར་བྱ་བ། ཚེ་སྒྲུབ་ཀྱི་ཆོ་ག་བྱ་བ། རྟེན་བཞེངས་པ། རབ་གནས་བྱ་བ། མེ་ཏོག་དང་སྐྱེ་ཤིང་འཛུགས་པ་བཅས་ལ་བཟང་བ་འདུག་དེ་ཉིན་གྱི་འཛེམ་བྱ་ནི་ཚོང་གི་གནམ་སྒོ་འཁེལ་བས་ཚོང་ལས་འགོ་འཛུགས་མི་རུང་བ་ཡིན། བོད་ཟླ་བདུན་པའི་ཚེས་14་དང་སྤྱི་ཟླ་བརྒྱད་པའི་ཚེས་26་རེས་གཟའ་ལྷག་པའི་ཉིན་གྱི་ཚེས་ཆ་བཟང་བས་དེ་ཉིན་བྱ་གཞག་འཕྲོད་པ་ཁག་ནི་རླུང་རྟ་གཏོང་བ་དང་ལྷ་གསོལ་བྱ་བ། ཚོང་ལས་ལ་འཇུག་པ། གོས་གསར་གྱོན་པ་དང་རྒྱན་སོགས་འདོགས་པ། སྨན་སྦྱོར་བྱ་བ། རབ་གནས་བྱེད་པ། བསྟན་བཅོས་རྩོམ་པ། བག་མ་གཏོང་ལེན་སོགས་བག་སྟོན་འབྲེལ་བའི་བྱ་གཞག་གཉེན་ཉེར་སྟོན་མོ་བྱ་བ། ཚོང་ལས། ཆོས་བཤད་པ། མཁར་ལས་རིགས་དང་ཁང་ཁྱིམ་སྤོ་བ། ཞིང་ལ་འབྲུ་འདེབས་པ་དང་སྐྱེ་ཤིང་འཛུགས་པ། གཏར་སྲེག་རྒྱག་པ། རྫིང་ཡུར་ཁྲོན་འབྲུ་བ། མོ་རྩིས་རྒྱག་པ་དང་དཀར་ཕྱོགས་ལས་ཕལ་མོ་ཆེ་ལ་བཟང་བ་ཡིན། ཉིན་དེ་ནི་ལོ་རྟགས་རྟ་སྦྲུལ་གཉིས་ཀྱི་གཤེད་གཟའ་ཡིན་པས་ལས་དོན་གང་ལ་ཡང་འཇུག་ཚེ་ཡིད་གཟབ་གནང་དགོས། དེ་ཉིན་གྱི་འཛེམ་བྱ་གཙོ་བོ་གཅིག་ནི་དམག་གི་གནམ་སྒོ་དང་ཆུ་ཚགས་འཁེལ་བས་དམག་དང་ཁ་མཆུའི་རིགས་མི་རུང་བ་དང་། འགྲིམ་འགྲུལ་མ་གནང་གོང་ཇ་ཚགས་ཀྱི་ལྟོ་ཆོས་རང་ཁྱིམ་ནས་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་ལྟོ་ཆོས་དེ་ངེས་པར་དུ་གནང་དགོས། བདུན་འདིའི་བུམ་སྟོང་ཕྱོགས་བྱང་དུ་འཁེལ་འདུག་པས་ཕྱོགས་དེར་བརྟེན་ནས་ལས་དོན་སྒྲུབ་དགོས་རྒྱུ་སོགས་གནང་མི་རུང་བ་དང་། གལ་སྲིད་ཕྱོགས་དེ་ངེས་པར་དུ་ལས་དོན་སྒྲུབ་དགོས་ན། བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་། ཞབས་རིམ་དུ་གནམ་ས་གནང་མཁན་འདོན་ན་བུམ་སྟོང་གི་ཉེས་པ་ཞི་བ་བྱེད་ཀྱི་ཡོད།